དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་36་པ། བཀའ་ཤག་གི་གཞུང་འབྲེལ་གསལ་བཤད། སྐབས་17པའི་སྤྱི་འཐུས་ལྷན་ཚོགས་སྤྱི་ལྷན་གྲོས་ཚོགས་ཀྱི་ཚོགས་དུས་བརྒྱད་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་དོན་ཚན་41ནང་གསེས་དང་པོ་ནང་། གཞུང་གི་ཆབ་སྲིད་དང་འབྲེལ་བའི་སྲིད་བྱུས་ཤིག་གསར་དུ་གཏན་འབེབས་བྱས་ཟིན་པའམ་བྱ་རྒྱུར་བསམ་ཞིབ་བྱེད་བཞིན་པའི་གནས་ཚུལ་ཞིག་གམ། ལག་ལེན་བསྟར་བཞིན་པའི་སྲིད་བྱུས་དང་གལ་ཆེའི་འགྱུར་བ་གཏོང་རྒྱུ། ཡང་ན་ཉེ་དུས་སུ་བྱུང་བའི་གནས་ཚུལ་གལ་ཆེ་ཞིག་གི་སྐོར། བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་སུ་གསལ་བཤད་འགྲེལ་བརྗོད་བྱེད་རྒྱུའི་རེ་འདུན་བཏོན་པའམ། སྤྱི་འཐུས་སུ་རུང་གིས་གསལ་བཤད་དགོས་པའི་གྲོས་འཆར་བཏོན་པ་ལ། དེ་དོན་ཐག་གཅོད་བྱུང་བ་བཅས་ཀྱི་སྐབས། སྲིད་སྐྱོང་ངམ་འབྲེལ་ཡོད་བཀའ་བློན་གྱིས་གསལ་བཤད་འགྲེལ་བརྗོད་བྱ་རྒྱུ་དང་། འབྲེལ་ཡོད་ཡིག་ཆ་ཡོད་ཚེ་ལྷན་ཚོགས་ཀྱི་གསོལ་ལྕོག་ཐོག་འཇོག་རྒྱུ་བཅས་ཀྱི་གོ་སྐབས་སྤྲོད་དགོས་ཞེས་གསལ་བའི་ཆ་རྐྱེན་འོག་གྲོས་ཚོགས་སུ་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཅིག་སྙན་སེང་ཞུ་རྒྱུ། ཀ་པ་སྔོན་གླེང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་དང་པོ། གཞི་རྩའི་ལམ་སྟོན་གྱི་དོན་ཚན་དྲུག་པ། རྒྱལ་སྤྱིའི་ཁྲིམས་ལུགས་དང་ཡུལ་ཁྲིམས་ལ་བརྩི་སྲུང་ཞེས་པའི་འགོ་བརྗོད་འོག་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་དང་། ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་རྒྱལ་སྤྱིའི་ཁྲིམས་ལུགས་དང་ལྷག་དོན་བོད་མིའི་གནས་ཡུལ་རྒྱལ་ཁབ་ཁག་གི་ཡུལ་ཁྲིམས་དང་མི་འགལ་བ་བྱ་རྒྱུ་ཞེས་གསལ་བའི་དགོངས་དོན་ལྟར། གཞི་རྩའི་ལམ་སྟོན་འདི་ལག་བསྟར་མ་ཞུས་པའམ། ཡང་ན་ལམ་སྟོན་འདི་དང་འགལ་བའི་རིགས་བྱུང་ཚེ། དེ་ནི་བོད་མིའི་སྒྲིག་འཛུགས་རྒྱུན་གནས་ཐུབ་མིན་གྱི་འགག་རྩ་གཙོ་བོ་ཞིག་ཆགས་ཀྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་80000ཙམ་མི་ལོ་65གོང་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་ཕེབས་ནས་ད་ལྟའི་བར། གནས་ཡུལ་རྒྱལ་ཁབ་ཁག་དང་བཙན་བྱོལ་བོད་མིའི་སྤྱི་ཚོགས་གཉིས་ཀར་འཕེལ་འགྱུར་ཆེན་པོ་ཕྱིན་ཡོད་པ་དང་། དུས་མཚུངས་སུ་འདི་དག་གི་ཁྲིམས་སྒྲིག་གི་ཆ་རྐྱེན་དང་སྲིད་བྱུས་ལག་བསྟར་བྱེད་ཕྱོགས་ལའང་འགྱུར་བ་ཧ་ཅང་ཆེན་པོ་ཕྱིན་ཡོད་སྟབས། ང་ཚོས་བཅའ་ཁྲིམས་དོན་ཚན་དྲུག་པའི་ལམ་སྟོན་ཇི་བཞིན་ཡུལ་ཁྲིམས་ཀྱི་ནང་དོན་གོ་རྟོགས་ཡོད་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་བྱེད་སྒོ་ཡོངས་སུ་རྫོགས་པ་ཡུལ་ཁྲིམས་དང་མཐུན་པ་བཟོ་དགོས་པ་དང་། ཡང་སྒོས་སུ་ཁྲིམས་སྒྲིག་ཁག་ལ་དུས་བསྟུན་བསྒྱུར་བཅོས་ཀྱིས་ཁྲིམས་མཐུན་དང་ཕུགས་འཕེར་གྱི་ཐབས་ལམ་ལག་ལེན་བསྟར་རྒྱུ་ཁ་ཚ་དགོས་གཏུགས་ཆགས་ཡོད། འཕེལ་རིམ་རྒྱབ་ལྗོངས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་གྱི་སྒྲིག་འཛུགས་འདིས་བོད་མི་རྣམས་བཙན་བྱོལ་དུ་སོ་སོའི་རྐང་པའི་སྟེང་ལངས་ཐུབ་པ་དང་། ཆོས་རིག་དང་སྐད་ཡིག་རྒྱུན་འཛིན་ཐུབ་ཐབས་སུ། གཞིས་སྒར་ཁག་འཛུགས་རིམ་བཞིན་གཞི་རིམ་གྱི་འཚོ་རྟེན་འཛུགས་སྐྲུན་དང་ཆབས་ཅིག་གཞོན་སྐྱེས་ཚོར་སློབ་གྲྭ་དང་གྲྭ་བཙུན་རྣམས་ལ་ཆོས་སྒར་གྱི་མཐུན་རྐྱེན་སྦྱོར་སྤྲོད་ལ་འབད་བརྩོན་གནང་ཡོད་ཅིང་། དེ་ཡང་སྒྲིག་འཛུགས་ཀྱི་བྱེད་སྒོ་རྣམས་ཡུལ་ཁྲིམས་དང་མཐུན་པ་ཡོང་ཆེད་ཡུལ་ཁྲིམས་ཀྱི་ཆ་རྐྱེན་འོག་ནས་ཚོགས་པ་དེབ་སྐྱེལ་བརྒྱུད་ལས་གཞི་རྣམས་སྤེལ་ཡོད་པ། དཔེར་ན། དང་པོ། 1964ཟླ་བ་དང་པོའི་ཚེས་20ཉིན་༸གོང་ས་མཆོག་གིས་ཡིད་ཆེས་དགེ་རྩ་ཁྲིམས་མཐུན་དེབ་སྐྱེལ་གནང་སྟེ་གནའ་དེང་ཤེས་ཡོན་དང་། འཕྲོད་བསྟེན་སྨན་བཅོས་ཉམ་ཐག་ལྟ་སྐྱོང་སོགས་ཀྱི་ལས་གཞི་ཁག་ལ་འགྲོ་གྲོན་མཐུན་འགྱུར་གནང་ཡོད་པ་དང་། གཉིས་པ། གཞིས་སྒར་ཁག་གསར་འཛུགས་གནང་བ་དང་བསྟུན་ཕྱི་ལོ་1963ནས་1986བར་ས་གནས་མཉམ་འབྲེལ་ཁག་ཚང་མ་རྒྱ་གར་དབུས་དང་མངའ་སྡེ་གཞུང་སོ་སོའི་ཁྲིམས་ཡིག་གི་ཆ་རྐྱེན་འོག་དེབ་སྐྱེལ་བྱས་ཤིང་། བོད་མིའི་སྤྱི་མཐུན་མཉམ་འབྲེལ་ཕྱི་ལོ་2005ལོར་དེབ་སྐྱེལ་བྱས་ཡོད། གསུམ་པ། ཤེས་ཡོན་སྡེ་ཁག་སྟེ་མ་སུ་རི་བོད་ཁྱིམ་ཕྱི་ལོ་1963དང་། བོད་ཕྲུག་ཁྱིམ་སྡེ་ཕྱི་ལོ་1972ལོ། གངས་ཅན་བདེ་རྩ་ཕྱི་ལོ་1972ལོར་དེབ་སྐྱེལ་གནང་ཡོད་ལ། སམ་བྷོ་ཊ་བོད་སློབ་ཚོགས་པ་ཕྱི་ལོ་2014ལོར་ཧི་མ་ཅལ་དང་རྒྱ་གར་དབུས་གཞུང་སོ་སོའི་ཚོགས་པ་དེབ་སྐྱེལ་ཁྲིམས་ཡིག་འོག་དེབ་སྐྱེལ་བྱས་ཡོད། བཞི་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་ངལ་སེལ་ཚོགས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་ངལ་སེལ་ཚོགས་པ་ཕྱི་ལོ་1981ཟླ་བ་4པའི་ཚེས་9ཉིན་དང་། བོད་ཕྲུག་གི་ཤེས་ཡོན་དང་བདེ་དོན་མ་དངུལ་ཕྱི་ལོ་1981ཟླ་བ་8པའི་ཚེས་24ཉིན། ༸གོང་ས་ཏཱ་ལའི་བླ་མའི་ཆོས་དང་རིག་གཞུང་ཚོགས་པ་ཕྱི་ལོ་1982ཟླ་བ་4པའི་ཚེས་25ཉིན་དང་། བོད་མིའི་འཛིན་སྐྱོང་བདེ་དོན་ཚོགས་པ་ཕྱི་ལོ་1988ཟླ་བ་2པའི་ཚེས་22ཉིན། བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པ་ཕྱི་ལོ་1993ཟླ་བ་4པའི་ཚེས་6ཉིན། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཕྱི་ལོ་1997ཟླ་བ་10པའི་ཚེས་3ཉིན་བཅས་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་ཚོགས་པ་འདི་དག་ཚང་མ་ཕྱི་ལོ་2000གོང་དེབ་སྐྱེལ་གྲུབ་ཡོད་པ་དང་། འཛིན་སྐྱོང་སྦྱོང་བརྡར་དང་བདེ་དོན་ཚོགས་པ་ཕྱི་ལོ་2017ལོ་དང་བོད་ཀྱི་དྲིལ་བསྒྲགས་ཚོགས་པ། Tibet Information Society ཕྱི་ལོ་2018ལོར་དེབ་སྐྱེལ་བྱུང་ཡོད། ཁྲིམས་མཐུན་གྱི་གནས་བབ། ཁྲིམས་མཐུན་གྱི་གནས་བབ། དང་པོ། གོང་གསལ་དེབ་སྐྱེལ་ཚོགས་པ་རྣམས་རྒྱ་གར་དབུས་གཞུང་གི་ཚོགས་པ་དེབ་སྐྱེལ་ཁྲིམས་ཡིག་1860། Societies Registration Act 1860 དང་། ཕྱིས་སུ་མངའ་སྡེ་སོ་སོའི་ཚོགས་པ་དེབ་སྐྱེལ་ཁྲིམས་ཡིག་ཡིད་ཆེས་དགེ་རྩའི་ཁྲིམས་ཡིག Indian Trust Act 1882 དང་། མཉམ་འབྲེལ་ཚོགས་པའི་ཁྲིམས་ཡིག Cooperative Societies Act བཅས་ཀྱི་འོག་ནས་དེབ་སྐྱེལ་བྱས་ཡོད་པ་དང་། དེ་བཞིན་ཚོགས་པ་ཁག་ཅིག་འབབ་ཁྲལ་ཁྲིམས་ཡིག Income Tax Act 1961 དང་། ཕྱིའི་རོགས་དངུལ་ལེན་པའི་ཁྲིམས་ཡིག Foreign Contribution Regulation Act 2010 སོ་སོའི་ཆ་རྐྱེན་འོག་ནས་ཀྱང་ དེབ་སྐྱེལ་བྱས་ཡོད། རྒྱ་གར་དབུས་དང་ས་གནས་ཀྱི། གཉིས་པ། རྒྱ་གར་དབུས་དང་ས་གནས་ཀྱིས་ཁྲིམས་སྒྲིག་གི་ཆ་རྐྱེན་འོག་ནས་དེབ་སྐྱེལ་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་ཚོགས་པ་དེ་དག་གི་འཛིན་སྐྱོང་དང་དངུལ་རྩིས་ཀྱི་བྱེད་སྒོ་ཡོད་དོ་ཅོག་ཡུལ་ཁྲིམས་དེ་དག་གི་ཆ་རྐྱེན་འོག་ནས་འགྲོ་དགོས་ཀྱི་ཡོད་ལ། ཚོགས་པའི་འགན་འཛིན་ལྷན་ཚོགས་དང་འཛིན་སྐྱོང་ཚོགས་ཆུང་། ལོ་འཁོར་ཚོགས་ཆུང་ཚོགས་ཆེན་བཅས་དུས་བཀག་ལྟར་བསྡུ་སྐོང་། བྱུང་སོང་རྩིས་ཁྲ་ཚད་ལྡན་ཉར་ཚགས་དང་ཆེས་མཐོའི་རྩིས་ཞིབ་པས་ཞིབ་འཇུག་བྱས་པའི་དག་བཤེར་རྩིས་ཁྲ་དང་རྩིས་ཞིབ་སྙན་ཐོ་འགན་ལེན་དང་། ལོ་འཁོར་ཚོགས་ཆེན་གྱི་གྲོས་ཆོད། ལས་བསྡོམས། ཚོགས་མི་འཕོ་ལེན་སོང་བའི་གནས་ཚུལ་བཅས་དུས་བཅད་ལྟར་དེབ་སྐྱེལ་ལས་ཁུངས་ལ་སྙན་སེང་ཞུ་དགོས་པ་ནི་གཞི་རིམ་གྱི་འགྲོ་སྟངས་ཡིན། གསུམ་པ། ཁྲིམས་ཡིག་དེ་དག་ཏུ་ཚད་འཛིན་བྱས་པའི་ཆ་རྐྱེན་ཁག་དང་མ་མཐུན་པའམ། འགལ་འཛོལ་བྱུང་ཚེ་དེབ་སྐྱེལ་ལས་ཁུངས་ནས་ཚོགས་པའི་ལས་དོན་དང་དེབ་ཐོ། རྩིས་ཁྲ་ཁག་ལ་ཞིབ་འཇུག་དང་འབྲེལ་ཡོད་མི་སྣར་འདྲི་རྩད། འགན་འཛིན་ལྷན་ཚོགས་ཕྱིར་བསྡུའམ་ཚོགས་མི་བྱེ་བྲག་པ་གནས་དབྱུང་། ཚོགས་པའི་དེབ་སྐྱེལ་ཕྱིར་འཐེན་སོགས་བྱེད་སྲིད་པ་མ་ཟད། ཚོགས་པའི་སྙན་ཞུ་རྫུན་མ་ཕུལ་བ་དང་། གནས་ཚུལ་སྦས་གསང་ངམ་མི་བདེན་པའི་གནས་ཚུལ་སྤྲད་པ་སོགས་ལ་དངུལ་ཆད་འགེལ་ཆོག་ལ། ནག་ཉེས་ཀྱི་བྱ་སྤྱོད་ཁྲིམས་ཐོག་སོགས་ཀྱི་བྱ་རིམ་རྣམས་ཀྱང་ཁྲིམས་ཡིག་དེ་དག་ཏུ་བཀོད་ཡོད། བཞི་པ། ལྷག་པར་དུ་དེབ་སྐྱེལ་ཚོགས་པ་དེ་དག་གི་འགན་འཛིན་ལྷན་ཚོགས་སམ་འཛིན་སྐྱོང་ཚོགས་ཆུང་ནས་ཚོགས་པའི་ཉིན་རེའི་ལས་དོན་འཛིན་སྐྱོང་དང་ཚོགས་པའི་དམིགས་ཡུལ་སྒྲུབ་ཐབས་སུ་འཆར་གཞི་བཟོ་འགོད། ཚོགས་པའི་སྒྲིག་གཞི་དང་མཐུན་པའི་ཐག་གཅོད་ལ་འགན་འཁུར་ལེན་དགོས་པ་མ་ཟད། ཚོགས་པའི་ཁྲིམས་མཐུན་གནས་བབ་དང་ཚོགས་པའི་མ་དངུལ་དང་རྒྱུ་དངོས་ཀྱི་འཛིན་སྐྱོང་། ལོ་འཁོར་འཆར་རྩིས་གཏན་འབེབས། དཔལ་འབྱོར་སྙན་ཐོ་གྲ་སྒྲིག་བྱ་རྒྱུ་བཅས་དཔལ་འབྱོར་གནས་སྟངས་ཡག་པོ་ཡོང་བར་འགན་འཁུར་དགོས་པ་ནི་ཁྲིམས་ཡིག་གི་ཆ་རྐྱེན་གཙོ་ཆེ་ཤོས་ཁག་ཡིན་ཞིང་། བྱེ་བྲག་ཏུ་ཁྲིམས་ཡིག་གི་དངུལ་གཏོང་ལེན་གྱི་ཆ་རྐྱེན་ལ་ཐུགས་སྣང་དགོས་པ་ནི། གཞི་ཚག་གཅིག་འབབ་ཁྲལ་ཁྲིམས་ཡིག་དོན་ཚན་11་དང་12་གཞིར་བཟུང་བྱས་ན། ཁྲལ་ཆག་ཡང་ཡོད་པའི་སྤྱི་ཚོགས་བདེ་དོན་གྱི་ཚོགས་པའི་ལོ་འཁོར་ཡོང་འབབ་ནས་85%་འབབ། ཚོགས་པའི་དམིགས་ཡུལ་ཐོག་ངེས་པར་འགྲོ་གྲོན་གཏོང་དགོས་པ་དང་གཏོང་མ་ཐུབ་པའི་ཆ་ལ་30%་ཁྲལ་འབུལ་དགོས་ཀྱི་ཡོད། དོན་དངོས་སུའང་རོགས་ཚོགས་ཀྱི་རོགས་དངུལ་རྣམས་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་བྱེ་བྲག་ལག་བསྟར་གྱི་ཆེད་དུ་རེ་སྐུལ་ཞུས་པ་ལྟར་གནང་སྦྱིན་བྱུང་བ་ཞིག་ཡིན་པ་ལས་གསོག་འཇོག་གི་ཆེད་དུ་གནང་བ་ཞིག་མིན་སྟབས། ཡུལ་ཁྲིམས་ཀྱི་ཁྲལ་འགེལ་ཆ་རྐྱེན་དེ་ཡང་དམིགས་མེད་དམིགས་ཕན་ལ་དམིགས་ནས་བཟོས་པ་ཞིག་ཡིན། གཞི་གཉིས། ཕྱི་ཡི་རོགས་དངུལ་ལེན་འབེབས་ཀྱི་ཁྲིམས་སྒྲིག་ཀྱང་ལོ་རེ་ནས་ལོ་རེར་དམ་དྲག་ཆེ་རུ་འགྲོ་བཞིན་ཡོད་ཅིང་། ཕྱི་ལོ་2020་ཟླ་བ་9་པའི་ཚེས་29་ནས་ཁྲིམས་ཡིག་ལ་བསྐྱར་བཅོས་སོང་སྟེ། ཚོགས་པ་གཅིག་གི་ལོ་འཁོར་ཕྱི་དངུལ་ཡོང་འབབ་ནས་20%་ལས་བརྒལ་བ་འཛིན་སྐྱོང་ཐོག་འགྲོ་གྲོན་གཏོང་མི་ཆོག་པ་དང་། ཕྱི་ཡི་རོགས་དངུལ་ལེན་འབེབས་ཀྱི་དེབ་སྐྱེལ་ཡོད་མེད་ལ་མ་ལྟོས་པར་ཚོགས་པ་ཕན་ཚུན་གྱི་དངུལ་སྤྲོད་ལེན། ཊེན་སི་ཕར་བྱེད་མི་ཆོག་པ་བཟོས་འདུག་གཞི་ཚག་གསུམ། འབབ་ཁྲལ་ཁྲིམས་ཡིག་འོག་ཁྲལ་ཆག་ཡང་གི་ལག་ཁྱེར་དང་། ཕྱི་ཡི་རོགས་དངུལ་ལེན་འབེབས་ཆོག་པའི་འོག་ལག་ཁྱེར་ལོ་ལྔ་རེའི་མཚམས་ནས་བསྐྱར་གསལ་བྱེད་དགོས་པར་བརྟེན། ཚོགས་པའི་དམིགས་ཡུལ་ཇི་དགོས་ལྟར་དང་འབབ་ཁྲལ་ཁྲིམས་ཡིག་དང་ཕྱི་ཡི་རོགས་དངུལ་ལེན་འབེབས་ཀྱི་ཁྲིམས་ཡིག་དགོངས་དོན་ལྟར་ལག་བསྟར་ཚུལ་བཞིན་མེད་ཚེ། ལག་ཁྱེར་བསྐྱར་གསོའི་ཆོག་མཆན་ཐོབ་དཀའ་བ་ཆགས་ཀྱི་ཡོད། ལྔ་པ། བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་ཁག་གསུམ་གྱི་ནང་དེབ་སྐྱེལ་བྱས་པའི་ཚོགས་པ་འདི་དག་དབྱེ་བགོ་བྱེད་སྟངས་དང་མི་འདྲ་བ་བཀོད་འདུག་པ་འདི་ལྟ་སྟེ། ལྔ་ཚག་གཅིག་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྒྲིག་གཞི་དོན་ཚན་6་པའི་ནང་དེབ་སྐྱེལ་ཚོགས་པ་རྣམས་ཁྱབ་ཁོངས་སྡེ་ཚན་གྱི་སྒྲིག་ཁོངས་སུ་བཅུག་སྟེ། དང་པོ། འཛིན་སྐྱོང་དབང་ཤུགས་འོག་ཡོད་པའི་རང་སྐྱོང་སྡེ་ཚན་ཁག་དང་། གཉིས་པ། དངུལ་གྲོན་རྩིས་བགོས་ཀྱི་རང་སྐྱོང་སྡེ་ཚན་ཁག་གསུམ་པ། མཉམ་འབྲེལ་ཅན་གྱི་རང་སྐྱོང་སྡེ་ཚན་ཁག་བཞི་པ། གོང་གསལ་ནང་གསེས་དང་པོ་ནས་གསུམ་པ་བར་གྱི་ནང་མ་ཚུད་པའི་བོད་མིའི་སྤྱི་ཚོགས་ཀྱི་ཁེ་ཕན་དང་འབྲེལ་བའི་རང་སྐྱོང་སྡེ་ཚན་ཁག་བཅས་རིགས་བཞི་རུ་ཕྱེ་འདུག་ཅིང་། དེ་དག་རེ་རེའི་ཁོངས་སུ་ཚོགས་པ་ཁག་གི་ཐོ་གཞུང་བཟོ་འགོད་གནང་འདུག་ལྔ་གཉིས། བཙན་བྱོལ་བོད་མིའི་རྩིས་ཞིབ་ལས་ཁང་གི་སྒྲིག་གཞི་དོན་ཚན་5་པའི་ནང་གསེས་གཉིས་པའི་ནང་། གཞུང་ནས་དགོས་དངུལ་ཆ་ཚང་བསྩལ་ཡུལ་གྱི་རང་སྐྱོང་སྒྲིག་འཛུགས་དང་། གཞུང་ནས་དགོས་དངུལ་ཆ་ཤས་སམ་དམིགས་བསལ་ལས་དོན་ཆེད་བསྩལ་བའི་རང་སྐྱོང་སྒྲིག་འཛུགས་ཁག་ནང་གསེས་བཞི་པ་ནང་གཞུང་གི་ཁྱབ་ཁོངས་སུ་གཏོགས་ཀྱང་དགོས་དངུལ་གཞུང་ནས་བསྩལ་མ་དགོས་པའི་རང་སྐྱོང་སྒྲིག་འཛུགས་ཁག་བཅས་རྩིས་ཞིབ་བྱ་ཡུལ་གྱི་སྡེ་ཚན་དུ་དེ་ལྟར་ཕྱེ་འདུག་ལྔ་ཚག་གསུམ། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་7་པར། ལོ་འཁོར་སྔོན་རྩིས་འབུལ་མཁན་ཁོངས་ལས་ཁུངས་སོ་སོའི་ཁྱབ་ཁོངས་སུ་ཡོད་པའི་གཤམ་འོག་ལས་ཁུངས་དང་སྨན་ཁང་། སློབ་གྲྭ། འཛིན་སྐྱོང་དབང་སྒྱུར་འོག་ཡོད་པའི་རང་སྐྱོང་སྡེ་ཚན། འགྲོ་གྲོན་ཆ་ཚང་གཞུང་ནས་གཏོང་དགོས་ཀྱི་རང་སྐྱོང་སྒྲིག་འཛུགས་ཁག་བཅས་ཞེས་དཀྱུས་གཅིག་ཏུ་བཀོད་འདུག་ལྔ་བཞི། དངུལ་གྲོན་རྩིས་བགོས་ཀྱི་རང་སྐྱོང་སྡེ་ཚན་ཅེས་པ་དེར་སྔོན་རྩིས་སྒྲིག་གཞིའི་ནང་འགྲོ་གྲོན་ཆ་ཚང་གཞུང་ནས་གཏོང་དགོས་ཁོ་ན་དང་། འཛིན་སྐྱོང་སྒྲིག་གཞིའི་ནང་དངུལ་གྲོན་ཆ་ཚང་ངམ་ཆ་ཤས་གཞུང་ནས་རྩིས་བགོས་ཀྱི་རང་སྐྱོང་སྡེ་ཚན་ཁག་གཉིས་ཀ་གཅིག་ཏུ་བསྒྲིལ་ཏེ། ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་ཟློས་གར་ཚོགས་པ་གཅིག་པུ་ལས་རང་སྐྱོང་སྡེ་ཚན་དེ་རིགས་གཞན་མི་འདུག་ཀྱང་། རྩིས་ཞིབ་སྒྲིག་གཞིའི་ནང་གཞུང་ནས་དགོས་དངུལ་ཆ་ཚང་བསྩལ་ཡུལ་གྱི་རང་སྐྱོང་སྒྲིག་འཛུགས་དང་། གཞུང་ནས་དགོས་དངུལ་ཆ་ཤས་སམ་དམིགས་བསལ་ལས་དོན་ཆེད་བསྩལ་བའི་རང་སྐྱོང་སྒྲིག་འཛུགས་ཁག་བཅས་སོ་སོར་ཕྱེ་བ་མ་ཟད། འདིར་དམིགས་བསལ་ལས་དོན་ཆེད་བསྩལ་བའི་རང་སྐྱོང་སྒྲིག་འཛུགས་ཞེས་ཐོལ་པ་ཞིག་བསྣན་འདུག་ལྔ་དྲུག་འཛིན་སྐྱོང་སྒྲིག་གཞིའི་ནང་ཁྱབ་ཁོངས་སྡེ་ཚན་ཁག་གི་ཐོ་གཞུང་ཡོད་ཀྱང་། སྔོན་རྩིས་དང་སྔོན་རྩིས་སྒྲིག་གཞི་གཉིས་ཀར་ ཐོ་གཞུང་མེད་པས་ཐ་སྙད་གཅིག་གྱུར་མེད་པ་དེར་མགོ་རྙོག་སྣོན་མ་ཆགས་འདུག། དྲུག་པ། དེབ་སྐྱེལ་ཚོགས་པ་འདི་དག་ནི་ཡུལ་ཁྲིམས་ཀྱི་འགན་སྲུང་ཡོད་པ་ཤ་སྟག་ཡིན་སྟབས། ཡུལ་ཁྲིམས་ཀྱི་ཐོག་ནས་དེབ་སྐྱེལ་ཚོགས་པ་དེ་དག་གི་བྱེད་སྒོ་རྣམས་ཁྲིམས་མཐུན་ཡིན་ལ། བོད་མིའི་སྒྲིག་འཛུགས་ཀྱིས་དེབ་སྐྱེལ་མེད་པའི་དབུས་ལས་ཁུངས་གལ་ཆེན་ཁག་གི་འགྲོ་གྲོན་རྣམས་དེབ་སྐྱེལ་ཚོགས་པའི་རྩིས་ཁོངས་ནས་གཏོང་གི་ཡོད་པ་དེ་དག་ཀྱང་ཁྲིམས་མཐུན་ཆགས་ཀྱི་ཡོད། བདུན་པ། ཡིན་ན་ཡང་འཛིན་སྐྱོང་སྒྲིག་གཞི་དང་རྩིས་ཞིབ་སྒྲིག་གཞི། སྔོན་རྩིས་སྒྲིག་གཞི་བཅས་ཀྱི་ནང་དེབ་སྐྱེལ་བྱས་པའི་ཚོགས་པ་ཁག་དབྱེ་མཚམས་གཅིག་མཚུངས་མེད་ཁར། འཛིན་སྐྱོང་སྒྲིག་གཞིའི་ནང་འཛིན་སྐྱོང་དབང་ཇུས་འོག་ཡོད་པའི་རང་སྐྱོང་སྡེ་ཚན་ཁག་ཏུ་དབུས་ལས་ཁུངས་ཁག་གི་ལས་དོན་གཙོ་ཁག་གི་ཆེད་དུ་དེབ་སྐྱེལ་བྱས་པའི་ཚོགས་པ་དང་ལྷན་དུ་ཟུར་སྐྱོང་སམ་བྷོ་ཊ་སློབ་གྲྭ་དང་གཤམ་འོག་ས་གནས་འཕྲོད་བསྟེན་སྨན་ཁང་ལྔ། དོན་ཁང་ཁག་གི་ཞོར་ལྕོགས་དེབ་སྐྱེལ་ཚོགས་པ་བཅས་དབུས་ས་མཉམ་བསྲེས་ཀྱིས་བཀོད་འདུག་པ་རྣམས་ལས་དོན་གཞི་ཁྱོན་དང་སྒྲིག་འཛུགས་གོ་རིམ། ཚོགས་པའི་བྱེད་ནུས་ཀྱི་ཐོག་ནས་གཞི་མཐུན་དེ་ཙམ་མེད། ཁྲིམས་སྒྲིག་གི་དྲི་བ། བོད་མིའི་སྒྲིག་འཛུགས་ཡུན་གནས་དང་སྲིད་བྱུས་དང་ལས་གཞི་ཁག་ནུས་ལྡན་ཡོང་བར་སྐབས་བབ་ཀྱི་གདོང་ལེན་བྱེད་སྒོ་གཙོ་བོ་ནི། དེབ་སྐྱེལ་ཚོགས་པ་རྣམས་འགན་སྲུང་དང་ས་ཁང་གི་བདག་ཐོབ་ཁྲིམས་མཐུན་བཟོ་རྒྱུ་དེ་ཡིན་ཞིང་། དེ་དག་གི་གཞི་རྟེན་ནི་ཡུལ་ཁྲིམས་ཀྱི་ནང་དོན་དང་འགྱུར་བའི་གནས་སྟངས་རྒྱུས་ལོན་ཡོད་པའི་སྒོ་ནས། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་དང་སྲིད་བྱུས། ལས་གཞི་ཁག་ཁྲིམས་མཐུན་ངང་ལག་བསྟར་བྱ་རྒྱུ་དེ་ཡིན། དང་པོ། དེབ་སྐྱེལ་ཚོགས་པ་འགན་སྲུང་། དེབ་སྐྱེལ་ཚོགས་པ་ཁག་ནི་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་ཀྱི་ལྕགས་རི་ལྟ་བུ་དེ་ཡིན་ཞིང་། ལྕགས་རི་བརྟན་པོར་གནས་པར་དེབ་སྐྱེལ་བྱ་ཡུལ་ཁྲིམས་ཡིག་གི་ནང་དོན་འགལ་མེད་ཉམས་ལེན་དགོས་པ་སྨོས་མེད་ཡིན་པས། བཀའ་ཤག་གིས་ཐབས་ཤེས་བསྟེན་བཞིན་པ་དཔེར་ན། 1.1། འབབ་ཁྲལ་ཁྲིམས་ཡིག་གི་ཆ་རྐྱེན་ལྟར་ན། དམིགས་ཡུལ་མཐུན་པའི་ཚོགས་པ་གཅིག་ནས་གཞན་ལ་དངུལ་སྤྲོད་ལེན་བྱས་པའི་དངུལ་འབོར་དེ་ཟུར་འཇོག་མ་དངུལ་Set Apart གྱི་འགྲོ་གྲོན་ཁོངས་སུ་མི་བརྩི་ཞིང་། ལོ་དེ་གའི་ཡོང་འབབ་ནས་སྤྲོད་ལེན་ཆོག་ནའང་དངུལ་འབབ་དེ་ཡི་བརྒྱ་ཆ་85་འགྲོ་གྲོན་དུ་བརྩི་བ་མ་གཏོགས། འཕྲོས་བརྒྱ་ཆ་15་དེ་འགྲོ་སོང་དུ་མི་བརྩི་བའི་རྐྱེན་གྱིས། ཚོགས་པའི་ལོ་རེར་ངེས་གཏོང་དགོས་པའི་འགྲོ་གྲོན་གྱི་ཚད་གཞི་ལོན་པར་དཀའ་ངལ་འཕྲད་ཀྱི་ཡོད་པར་བརྟེན། བཀའ་ཤག་གི་ཐབས་ཤེས་ཞེས་པའི་རྩིས་འགོ་དེར་ཡུལ་ཁྲིམས་ཀྱི་ཆ་རྐྱེན་ལྟར་དེབ་སྐྱེལ་ཡོད་པའི་ཚོགས་པ་ཕན་ཚུན་དངུལ་སྤྲོད་ལེན་རིམ་པ་ཞིག་འགྱུར་བ་བཏང་སྟེ། དེབ་སྐྱེལ་ཚོགས་པ་སོ་སོ་ནས་ཐད་ཀར་ལེན་འབེབས་བྱ་རྒྱུ་འགོ་འཛུགས་བྱས་ཡོད། 1.2། ཕྱི་ལོ་2020་ལོར་བསྐྱར་བཅོས་གཏན་འབེབས་གནང་བའི་ཕྱི་ཡི་རོགས་དངུལ་ལེན་འབེབས་ཀྱི་ཁྲིམས་ཡིག་ཏུ། དེབ་སྐྱེལ་ཡོད་མེད་ལ་མ་ལྟོས་པར་ཚོགས་པ་ཕན་ཚུན་གྱི་དངུལ་སྤྲོད་ལེན་བྱེད་མི་ཆོག་པ་བཟོས་ཡོད་པར་བརྟེན། བཀའ་ཤག་ནས་ཕྱིའི་རོགས་དངུལ་རྣམས་སྔར་ལམ་ལྟར་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་མ་དགོས་པར། ཕྱི་དངུལ་ལེན་འབེབས་ཀྱི་ཆོག་མཆན་ཡོད་རིགས་ལ་ཞུ་ལེན་པ་གཙོ་བོ་Prime Recipient་ནས་ཐད་ཀར་ཁུངས་གཏོང་ཆོག་པ་བཟོས་ཡོད་ལ། འདི་ལོ་ནས་བཟུང་ཕྱིའི་རོགས་དངུལ་ལེན་ཆོག་པའི་ལས་ཁུངས་གསུམ་གྱི་ལས་བྱེད་པའི་འཇོན་ནུས་ལ་དཔག་པའི་ཨ་རིའི་རོགས་དངུལ་ཁག་ཅིག་ནང་ཤས་འཕྲོས་གསུམ་ལ་ཨ་རི་གཞུང་གི་USAID་ནས་ཐད་ཀར་སྤྲོད་ལེན་བྱེད་སྒོ་ཚུགས་རྒྱུ་ཡིན། ལས་དོན་ཚགས་ཚུད་ལམ་ལྷོང་དང་མིའི་འཇོན་ནུས་ཡར་རྒྱས་སོང་རིམ་བཞིན། རོགས་དངུལ་རྣམས་ཞུ་ལེན་པ་གཙོ་བོ་བརྒྱུད་མ་དགོས་པར་ཐད་ཀར་ལེན་ཐབས་བྱ་རྒྱུ། དེས་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་ལ་ཕན་པ་ཆགས་ཀྱི་ཡོད། 1.3། ཕྱི་ལོ་2010་ལོ་ནས་ཕྱི་དངུལ་ལེན་འབེབས་ཀྱི་ཆོག་མཆན་ལོ་ལྔ་རེའི་མཚམས་བསྐྱར་ཞུ་བྱེད་དགོས་པ་ཁྲིམས་ཡིག་བསྐྱར་བཅོས་སོང་སྟེ། དགོས་པའི་ཁྲིམས་ཡིག་བསྐྱར་བཅོས་སོང་སྟེ། ཕྱི་ལོ་2016་ལོར་ཆོག་མཆན་བསྐྱར་ཞུ་དང་པོ་དེ་ཆགས་ཀྱི་ཡོད་པས། སྐབས་དེར་དེབ་སྐྱེལ་ཚོགས་པ་ཕལ་ཆེ་བར་ཕྱི་དངུལ་ལེན་འབེབས་ཆོག་པའི་ཆོག་མཆན་ཐོབ་ཡོད་ཀྱང་། ཕྱི་ལོ་2020་ལོར་བསྐྱར་བཅོས་སོང་བའི་ཁྲིམས་ཡིག་ཏུ་ཆོག་མཆན་བསྐྱར་ཞུའང་གསར་ཞུའི་སྐབས་དང་འདྲ་བར་ཞིབ་འཇུག་བྱེད་དགོས་པ་བཟོས་ཡོད་པས། ཕྱི་ལོ་2021་ལོར་བསྐྱར་ཞུ་དུས་ཚོད་མ་སླེབས་གོང་ནས་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་ཁྱབ་འོག་ཕྱི་དངུལ་སྡེ་ཚན་ནས་དེབ་སྐྱེལ་སྡེ་ཚན་ཚང་མར་ཕྱི་དངུལ་རྩིས་ཁྲར་ཆེས་ཐོག་མའི་རྩིས་ཞིབ་བྱེད་པོ་ཆེད་གཏོང་གནང་ཡོད་ལ། རྩིས་ཞིབ་སྙན་ཐོ་དང་དེའི་རྗེས་འབྲེལ་གྱི་བསྐྱར་ཞིབ་དུས་ཡུན་རིང་དེ་སྔའི་ཆོག་མཆན་ཟླ་དྲུག་རེ་ཕར་འགྱངས་ཀྱིས་བསྐྱར་ཞིབ་གྲུབ་རིམ་བཞིན་ཐག་གཅོད་གནང་སྟེ། དེབ་སྐྱེལ་ཚོགས་པ་ཕལ་ཆེ་བར་ཆོག་མཆན་ཐོབ་ཡོད་ཀྱང་། བོད་མིའི་འཛིན་སྐྱོང་བདེ་དོན་ལྷན་ཚོགས་ཀྱིས་ཕྱི་ལོ་2019་ལོའི་ལས་བསྡོམས་ནང་གསར་འགྱུར་བརྒྱུད་ལམ་གྱི་ལས་གཞི་འཁོད་པ་དང་། ཡིད་ཆེས་དགེ་རྩ་དང་ཟློས་གར་ཚོགས་པའི་ཕྱི་ལོ་2021་ལོའི་བསྐྱར་གསོའི་སྙན་ཞུའི་ནང་འགན་ལེན་ཁོངས་ཀྱི་ཕྱི་རྒྱལ་གྱི་ཡུལ་མི་བཀོད་ཡོད་པ་འགྲིག་མིན་རྒྱུ་མཚན་དུ་བྱས་ཏེ། བསྐྱར་ཞུའི་ཆོག་མཆན་ཐོབ་སོན་བྱུང་མེད་པའི་དཀའ་ངལ་དེ་རིགས་ལ་མུ་མཐུད་ཐབས་ཤེས་བྱེད་བཞིན་ཡོད། 1.4། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཁྲིམས་ཡིག་གི་དོན་ཚན་12་པར། བོད་མིའི་སྒྲིག་འཛུགས་ནས་གཏན་འབེབས་ངོས་འཛིན་གནང་བའི་སྤྱི་པའི་མཉམ་ལས་དང་བཟོ་ཚོང་རྣམས་ཀྱིས་ལོ་རེའི་གཙང་ཁེའི་བརྒྱ་ཆ་15་རེ་སྤྱི་ཁྱབ་རྩིས་ཞིབ་ལས་ཁང་ནས་རྩིས་ཞིབ་གནང་བའི་ཁེ་གྱོང་རྩིས་འབྲས་སྙན་ཐོ་གཞིར་བཟུང་འབུལ་རྒྱུ་ཞེས་གསལ་ཡོད་ནའང་། རྒྱ་གར་གཞུང་གི་མཉམ་འབྲེལ་ཁྲིམས་ཡིག་The Cooperative Societies Act 1912་དོན་ཚན་34་ནང་དེབ་སྐྱེལ་བྱས་པའི་མཉམ་འབྲེལ་ཞིག་གིས་དེབ་སྐྱེལ་ལས་ཁུངས་ཀྱི་བཀའ་འཁྲོལ་འོག་གཙང་ཁེའི་བརྒྱ་ཆ་25་ཟུར་འཇོག་མ་དངུལ་དུ་བཅུག་འཕྲོས། དེབ་སྐྱེལ་ཡོད་པའི་སྤྱི་ཚོགས་བདེ་དོན་གྱི་ཚོགས་པ་Charitable Society་གཞན་ཞིག་ལ་བརྒྱ་ཆ་10་མ་བརྒལ་བ་ཞལ་འདེབས་འབུལ་ཆོག་གསལ་འདུག་པས། ཡུལ་ཁྲིམས་ཀྱི་མཚམས་ཐིག་ལས་བརྒལ་ཡོད་རིགས་བསྐྱར་བཅོས་དགོས་གལ་མཐོང་། ས་ཁང་བདག་ཐོབ་ཁྲིམས་མཐུན། བོད་མིའི་སྒྲིག་འཛུགས་ཀྱི་ས་ཁང་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་དང་ལས་ཁུངས་སམ་སྡེ་ཚན་བྱེ་བྲག་གི་མིང་། སྒེར་པའམ་ དེ་མིན་གྱི་མིང་ཐོག་ཏུ་ཡོད་པ་ཁག་ཅིག་དང་མངའ་སྡེ་སོ་སོས་དབུས་བོད་མིའི་ངལ་སེལ་ཚོགས་པར་བོགས་གཏོང་བྱས་པ་སོགས་ཇི་སྙེད་ཅིག་ཡོད་ཅིང་། ཕྱི་ལོ་2015་ཟླ་བ་8་པའི་ཚེས་12་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྲིད་སྐྱོང་གི་མིང་ཐོག་ཏུ་ཕྱག་བྲིས་ཕེབས་པའི་ནང་གངས་ཅན་སྐྱིད་གཤོངས་ཀྱི་ས་ཆ་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཏུ་ཡོད་པ་དེ་དག་མཚན་བསྒྱུར་གནང་གལ། བཀའ་ཤག་སྐབས་གོང་མའི་ལས་དུས་མ་ཚང་གོང་ཙམ་ལ་མཚན་བསྒྱུར་གནང་རྒྱུའི་འགྲོ་གྲོན་གྱི་དམིགས་སྒོར་ཧིན་སྒོར་འབུམ་65་ཟུར་བཅད་ཡོད་ནའང་ད་བར་མཚན་བསྒྱུར་ནར་འགྱངས་ཕྱིན་ཡོད་པ་ད་དུང་ཕར་འགྱངས་སུ་མ་སོང་བ་གང་མྱུར་ཕྱག་ལེན་འཁེལ་ཐབས་ཡོང་བ་ཞེས་ཕེབས་པ་བཞིན་འབྲེལ་ཡོད་ནས་འབད་པ་བསྟེན་ཏེ། 2.1། ༸གོང་ས་མཆོག་གི་མཚན་ཐོག་ཏུ་ས་ཆ་ཡོད་ཁོངས་ནས་གངས་ཅན་སྐྱིད་གཤོངས་ས་ཁུལ་གྱི་ས་ཆ་དབུས་བོད་མིའི་ངལ་སེལ་ཚོགས་པར་མིང་བསྒྱུར་ཆེད་བཀའ་ཤག་སྐབས་14་དང་15་ནས་ཐབས་ཤེས་གནང་འདུག་ཅིང་། བཀའ་ཤག་སྐབས་16་ནས་ཀྱང་གལ་ཆེར་དོན་ཆེར་བརྩིས་ཏེ། མཇུག་སྐྱོང་ཐོག་ཕྱི་ལོ་2023་ཟླ་བ་དང་པོའི་ནང་༸གོང་ས་མཆོག་གི་མཚན་ཐོག་ཡོད་པའི་རྡ་ས་ཁུལ་གྱི་ས་ཆ་ཨེ་ཀར་93་དང་། གྲངས་ཆུང་53་མིང་བསྒྱུར་ཆེད་Design Forum Valuers ཆེད་ལས་པ་གདན་ཞུས་ཀྱིས་ཐབས་ཇུས་བསྒྲིགས་པ་བཞིན་སྤྱི་ཟླ་5་པ་ནས་དབུས་བོད་མིའི་ངལ་སེལ་ཚོགས་པ་CTRC་དང་། ༸གོང་ས་ཏཱ་ལའི་བླ་མའི་དགེ་རྩའི་Dalai Lama Trust དཔེ་མཛོད་དང་ཡིག་ཚགས་ཁང་གཉིས་ཧི་མ་ཅལ་ས་ཁྲིམས་ཀྱི་དོན་ཚན་118་འོག་བཀའ་འཁྲོལ་ཞུ་སྒོ་ཕལ་ཆེ་བ་བསྒྲུབས་ཏེ། འདི་ལོ་སྤྱི་ཟླ་དང་པོ་ནས་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་དགག་བྱ་མེད་པའི་རྒྱབ་གཉེར་ཐོབ་རྒྱུར་ངང་སྒུག་བྱེད་བཞིན་ཡོད། བོད་མིའི་སྒྲིག་འཛུགས་དང་གནས་ཆུང་དང་དགའ་གདོང་གྲྭ་ཚང་གཉིས། བདེ་ལེགས་སྨན་ཁང་། དཔེ་མཛོད་ཁང་། རྡ་ས་བོད་ཁྱིམ་སྟེང་ཤོད་གཉིས་དང་སྨན་རྩིས་ཁང་། བོད་ཀྱི་ཟློས་གར་ཚོགས་པ་བཅས་ལ་ལམ་སྟོན་བྱས་པ་ལྟར་ལས་འགོ་ཚུགས་ཡོད་ཅིང་། མ་སུ་རི་བོད་ཁྱིམ་ལ་མིང་བསྒྱུར་བཀའ་འཁྲོལ་ཐོབ་སོན་དང་ས་ཁྲའི་ཆག་ཡང་ཐོབ་ཡོད། 2.2། ཐོག་མ་གཞིས་སྒར་བཙུགས་སྐབས་རྒྱ་གར་དབུས་ས་གཉིས་ནས་ས་ཆ་བོགས་གཏོང་གནང་ཁོངས་ནས་གཞིས་ཆགས་ཁག་ཅིག་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་དགོངས་དོན་དབུས་ངལ་སེལ་ཚོགས་པའི་མིང་ཐོག་ཏུ་མིང་བསྒྱུར་བྱེད་ཐུབ་ཡོད་པ་དང་མ་ཐུབ་པ་རྣམས་ལ་འབད་བརྩོན་མུ་མཐུད་བྱེད་བཞིན་ཡོད། 2.3། ས་ཁང་སྒྲིག་གཞིའི་ཁྱབ་ཁོངས་སུ་མེད་པར་བཟོ་ཚོགས་ཁག་སོ་སོའི་མིང་ཐོག་ཡོད་པའི་ས་ཆ་རྣམས་ཁུངས་སོ་སོ་ནས་སྟངས་འཛིན་གནང་མུས་ཡིན། 2.4། གཞིས་ཁོངས་སུ་མེད་པར་རྒྱ་གར་གཞུང་གི་ས་ཆའི་སྟེང་གནས་བཞིན་པ་རྡ་ས་དང་ཀུ་ལུ། མཚོ་པདྨ་བཅས་ལ་ཧི་མ་ཅལ་མངའ་སྡེའི་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2015་དགོངས་དོན་ཐབས་ཤེས་ཞུ་མུས། 2.5། ལྡི་ལི་དོན་ཁང་གི་ས་ཁང་ཁྲིམས་མཐུན་མིང་བསྒྱུར་ཡོང་ཐབས་འབད་བརྩོན་བྱེད་མུས། 2.6། རྡ་ས་ཤེས་རིག་པར་ཁང་གི་དེབ་སྐྱེལ་ཡིག་ཆ་ཁག་ཚད་ལྡན་ཡོང་ཐབས་འབད་བརྩོན་ཞུ་མུས། 2.7། དགེ་འཕེལ་གླིང་དང་བདེ་སྐྱིད་གླིང་ཉེ་འགྲམ་དུ་ཡོད་པའི་ས་ཆ་ལྟ་བུར་མཚོན་ན་ཁྲིམས་རྩོད་པ་གླས་ཏེ་བྱ་རིམ་འགྲོ་བཞིན་ཡོད། 2.8། ཚོགས་སྒེར་གྱི་མིང་ཐོག་ཏུ་ས་ཆ་བདག་ཐོབ་རྩོད་གཞི་ཡོད་པ་རྣམས་ལ་མུ་མཐུད་མཐུན་འགྱུར་ཞུ་མུས། 2.9། ས་ཆའི་བདག་ཐོབ་སྤོ་བཤུད་དང་མིང་བསྒྱུར་བྱས་པ་ལ་ཧི་མ་ཅལ་མངའ་སྡེ་གཅིག་པུར་མཚོན་ན་ཧི་མ་ཅལ་མངའ་སྡེའི་ས་ཁང་དེབ་སྐྱེལ་ཁྲིམས་ཡིག་The Indian Registration Act 1968, Himachal Pradesh Amendment, Himachal Pradesh Amendment Act 2006་དང་ཧི་མ་ཅལ་མངའ་སྡེའི་ས་ཁྲལ་ཁྲིམས་ཡིག་Himachal Pradesh Land Revenue Act། ཧི་མ་ཅལ་མངའ་སྡེའི་ས་ཁང་བོགས་གཏོང་དང་བཅོས་བསྒྱུར་ཁྲིམས་ཡིག་Himachal Pradesh Tenancy and Land Reforms Act་ལ་བསྟུན་དགོས་པ་མ་ཟད། ཧི་མ་ཅལ་མངའ་སྡེའི་གྲོང་སྡེ་ལས་ཁུངས་ཀྱི་ཁྲིམས་ཡིག་Himachal Pradesh Municipal Corporation Act། ཧི་མ་ཅལ་མངའ་སྡེའི་རྫོང་དང་གྲོང་རྡལ་གྱི་ས་ཁང་འཆར་འགོད་ཁྲིམས་ཡིག་Himachal Pradesh Town and Country Planning Act། ཧི་མ་ཅལ་མངའ་སྡེ་དང་འབྲེལ་ཡོད་ཤིང་ནགས་ཉེན་སྲུང་ཁྲིམས་ཡིག་Indian Forest Act as applicable to Himachal Pradesh་སོགས་ལའང་བསྟུན་དགོས་པས་ལས་དོན་དེ་རིགས་ལ་དུས་ཚོད་འགོར་གཞི་ཡོད་ངེས་ཡིན་འདུག་ཀྱང་བཀའ་ཤག་ནས་ཐབས་ཤེས་འཐེན་འགོ་བཙུགས་ཡོད། གདོང་ལེན་བྱེད་སྒོ་བཅའ་བ། དང་པོ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་རྣམས་ཡུལ་ཁྲིམས་དང་མཐུན་པ་བཟོས་ན། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་མཐུན་གནས་བབ་དང་ཕུགས་རྒྱང་རིང་པོའི་གནས་བབ་བརྟན་པོ་ཡོང་བའི་ནང་ཁུལ་གྱི་འཛིན་སྐྱོང་ལས་དོན་ཚགས་ཚུད་དུ་འགྲོ་ཐུབ་པ་དང་། ཡུལ་ཁྲིམས་ལ་བརྩི་སྲུང་བྱེད་པའི་གཞུང་འབྲེལ་ལས་ཁུངས་ཁག་དང་ཡུལ་མི། བཙན་བྱོལ་སྤྱི་ཚོགས་བཅས་ནས་ཆེ་མཐོང་དང་ཡིད་ཆེས་བྱེད་ཅིང་། ཕྱི་ནང་གི་རོགས་ཚོགས་ཁག་གི་རོགས་དངུལ་དང་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་སླ་བ་སོགས་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་འགྲུབ་པར་རམ་འདེགས་རྒྱ་ཆེར་འབྱུང་ངེས་པ་མ་ཟད། གྲོས་ཚོགས་ནས་འཛིན་སྐྱོང་ལ་ནུས་ལྡན་གྱི་སྟངས་འཛིན་བྱ་རྒྱུར་ཕན་པ་དང་། གྲོས་ཚོགས་བརྒྱུད་གཞུང་ཁོངས་མིན་པའི་ཚོགས་སྡེ་དང་མང་ཚོགས་ལ་གོ་རྟོགས་འཕེལ་རྒྱུ་དགེ་མཚན་ཆེན་པོ་ཡོང་ངེས་ཡིན། གཉིས་པ། བོད་མིའི་སྒྲིག་འཛུགས་ནས་གནས་ཡུལ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་གཞི་རྩའི་ཁྲིམས་ལུགས་ལ་གུས་བརྩི་ཞུ་རྒྱུ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱིས་གཏན་འབེབས་གནང་བའི་གཞི་རྩའི་ལམ་སྟོན་ཡིན་པ་མ་ཟད། སྒྲིག་འཛུགས་ཕུགས་འཕེར་ཡུན་གནས་ཀྱི་གཞི་རྟེན་གཙོ་བོ་དེ་ཡིན་སྟབས། དུས་དང་རྣམ་པ་ཀུན་ཏུ་ཁྲིམས་བཟོའི་བྱ་རིམ་མཐའ་དག་ནང་ཐུགས་སྣང་མི་ལྷོད་པ་དགོས་གལ། གསུམ་པ། རྒྱ་གར་གཞུང་མང་གཉིས་ནས་ང་ཚོར་མཐུན་འགྱུར་རྒྱབ་སྐྱོར་ཚད་མཐོ་ཡོད་པ་སྨོས་མེད་ཀྱང་། ཡུལ་ཁྲིམས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་འདི་ཉིད་གཞུང་ཁོངས་མ་ཡིན་པའི་ཚོགས་པའི་ངོ་བོར་གཟིགས་ཀྱི་ཡོད་པ་དང་། དེ་ཡང་དེབ་སྐྱེལ་བྱས་པའི་ཚོགས་པ་དེ་དག་བརྒྱུད་ནས་ངོས་འཛིན་དང་ཁྲིམས་ཐོག་ནས་སྲུང་སྐྱོབ་གནང་གི་ཡོད་པའི་གནད་འགག་ངོས་འཛིན་གནང་གལ། བཞི་པ། ཁྲིམས་བཟོ་ནི་བཅའ་ཁྲིམས་ཀྱིས་སྤྱི་འཐུས་ལྷན་ཚོགས་ལ་བསྐུར་བའི་ལས་འགན་གཙོ་བོ་ཡིན་པ་དང་། ཁྲིམས་ཡིག་འཆར་ཟིན་བཟོ་འགོད་དང་ཁྲིམས་དོན་དང་འབྲེལ་བའི་ལས་དོན་ཁག་ལ་རྒྱུས་སྟོན་བྱ་རྒྱུར་དམིགས་པའི་ ཁྲིམས་དོན་ལས་ཁུངས་ཀྱང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ལྟ་སྐྱོང་འོག་བཙུགས་ཆོག་པའི་ཆ་རྐྱེན་བཅའ་ཁྲིམས་དོན་ཚན་61པའི་ཀ་པར་བཞག་ཡོད་སྟབས། ཡུལ་ཁྲིམས་ལ་ཞིབ་འཇུག་གིས་འཛིན་སྐྱོང་དང་དངུལ་རྩིས་ཀྱིས་མཚོན་པའི་འབྲེལ་ཡོད་ཁྲིམས་སྒྲིག་ཁག་ལ་དུས་ནས་དུས་སུ་བསྐྱར་ཞིབ་ནན་ཏན་གནང་གལ། ལྔ་པ། ཡུལ་ཁྲིམས་དང་མཐུན་པ་ཡོང་བ་ལ། ཡུལ་ཁྲིམས་ལྟར་གྱི་དེབ་སྐྱེལ་ཆ་རྐྱེན་ཁག་ལ་ཐུགས་སྣང་དགོས་པ་མ་ཟད། ཡུལ་ཁྲིམས་ལྟར་གྱི་ཁྲལ་འབབ་སྤྲོད་འབུལ་དང་ཁྲལ་ཆག་ཡང་གི་ཐོབ་ཐང་སོགས་ཀྱི་སྐོར་ཤེས་རྟོགས་དང་། དངུལ་རྩིས་སྟངས་འཛིན་དང་དཔལ་འབྱོར་གྱི་ཡོང་ཁུངས། ཕྱི་རྒྱལ་གྱི་རོགས་དངུལ་ལེན་ཕྱོགས་དང་ཕྱི་རྒྱལ་དང་འབྲེལ་བ་བྱེད་ཕྱོགས་བཅས་ཡུལ་ཁྲིམས་དང་མཐུན་པ་བཟོ་དགོས་ཤིང་། ཡུལ་ཁྲིམས་ལ་འགྱུར་བ་འགྲོ་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ལའང་དུས་ཐོག་བསྐྱར་ཞིབ་གནང་ཐུབ་པ་དགོས་གལ། དྲུག་པ། ཡུལ་ཁྲིམས་ཀྱི་གནང་དབང་ཡོད་པའམ་དགག་བྱ་མེད་པའི་རིགས་བཙན་བྱོལ་བོད་མིའི་དགོས་མཁོ་དང་ཁྱད་ཆོས་གཞིར་བཟུང་སྒྲིག་གཞི་བཟོ་འགོད་དང་ལག་བསྟར་བྱེད་ཆོག་གི་ཡོད་པས། དེ་ལ་འཛེམ་ཟོན་བྱེད་དགོས་པ་གང་ཡང་མེད། འོན་ཀྱང་སྒྲིག་འཛུགས་ལ་མདོ་སྨད་ཀྱི་རྐྱེན་གང་ཞིག་འཕྲད་དེ་སྔོན་རྩིས་རྒྱབ་གཉེར་བྱེད་མཁན་རྣམས་བཀའ་འཁྲོལ་སྤྲོད་མ་ཐུབ་པའི་གནས་སྟངས་བྱུང་བ་ཡིན་ན། དེབ་སྐྱེལ་ཚོགས་པའི་ལས་དོན་འགག་ཉེན་ཡོད་པས། དེ་ལ་བཅོས་བཟོའི་ཐབས་ལམ་གང་ཡོད་གསལ་ཁ་མེད་པ་དེ་གསལ་བཟོའི་ཐབས་ཤེས་བསྟེན་དགོས་པ་གལ་ཆེན་ཆགས་འདུག། བདུན་པ། རང་རེའི་ཁྲིམས་ཡིག་ཁག་ཏུ་དེབ་སྐྱེལ་ཚོགས་པ་རྣམས་ཀྱི་སྡེ་ཚན་དབྱེ་བ་དགར་སྟངས་གཅིག་མཚུངས་མེད་པའི་གནས་ལུགས་གོང་དུ་སྨོས་ཟིན་ལྟར། གྲོས་ཚོགས་ནས་ཡུལ་ཁྲིམས་ཀྱི་ཆ་རྐྱེན་ཁག་ལ་གཞི་བཞག་སྟེ། དེབ་སྐྱེལ་ཚོགས་པ་དེ་དག་ངོས་འཛིན་གྱི་ཚད་གཞི་དང་དབང་ཚད་དང་འགན་འཁྲི། རྩིས་ཁྲ་དང་རྩིས་ཞིབ་སོགས་ཀྱི་བྱེད་སྒོ་མཚོན་པའི་སྒྲིག་གཞི་ཞིག་བཟོ་འགོད་དམ་བསྐྱར་བཅོས་གནང་གལ། བརྒྱད་པ། དོན་དངོས་ཐོག་དེབ་སྐྱེལ་བྱས་པའི་ཚོགས་པ་དེ་དག་འཛིན་སྐྱོང་དབང་ཇུས་འོག་ཏུ་ཡོད་མེད་དང་། དགོས་དངུལ་གཞུང་ནས་གཏོང་དགོས་མིན་ཁོ་ནའི་ཐོག་ནས་དབྱེ་མཚམས་དགར་བ་ལས། གཙོ་ཆེ་ཤོས་ཚོགས་པའི་ཁྱབ་ཁོངས། ལས་དོན་ཁྱབ་ཁོངས་དང་། དེ་མཚུངས་སུ་ཚོགས་པའི་འགན་འཛིན་ལྷན་ཚོགས་སམ་འཛིན་སྐྱོང་ཚོགས་ཆུང་། ལོ་འཁོར་ཚོགས་ཆུང་བཅས་ཀྱི་ལོ་འཁོར་ཚོགས་ཆེན་བཅས་ཀྱི་གྲུབ་ཆ། ཁྲིམས་ཡིག་གང་གི་འོག་ཏུ་དེབ་སྐྱེལ་བྱས་ཡོད་མེད་དང་། ལས་དོན་གཞི་ཁྱོན། མ་དངུལ་གནས་སྟངས། འབབ་ཁྲལ་ཆག་ཡང་དང་ཕྱི་རྒྱལ་ནས་རོགས་དངུལ་ལེན་པའི་ཆོག་པའི་ཆོག་མཆན་ཡོད་མེད་སོགས་ཕྱོགས་མཚམས་གསལ་པོ་ཞིག་ཚད་གཞིར་འཛིན་གལ་ཆེ་བ་མཐོང་། རྩིས་ཞིབ་ལས་ཁང་གི་སྒྲིག་གཞི་དོན་ཚན་དྲུག་པར། སྤྱི་ཁྱབ་རྩིས་ཞིབ་ལས་ཁང་ནས་རྩིས་ཞིབ་བྱ་ཡུལ་དུ། གཞུང་ནས་དགོས་དངུལ་ཆ་ཚང་བསྩལ་རིགས་ཀྱི་འབབ་གྲོན་དང་། དགོས་དངུལ་ཆ་ཤས་བསྩལ་རིགས་ཀྱི་ཟུར་བཀོལ་རྩིས་ཁྲ། གཞུང་ནས་དགོས་དངུལ་བསྩལ་མ་དགོས་པའི་རིགས་ཀྱི་འབབ་གྲོན་དང་དཔལ་འབྱོར་གནས་སྟངས་གཉིས་ཀར་རྩིས་ཞིབ་བྱེད་དགོས་པའི་ཆ་རྐྱེན་བཟོས་འདུག་པ། དཔེར་ན། ནང་གསེས་དང་པོ་ནང་རྩིས་ཞིབ་ལས་ཁང་གི་རྩིས་ཁྲ་ཕུད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པ་དང་། གཞུང་ནས་དགོས་དངུལ་ཆ་ཚང་བསྩལ་ཡུལ་གྱི་རང་སྐྱོང་སྒྲིག་འཛུགས་བཅས་ཀྱི་ལོ་རེའི་འབབ་གྲོན་རྩིས་ཞིབ་དང་། ནང་གསེས་གཉིས་པར་གཞུང་ནས་དགོས་དངུལ་ཆ་ཤས་སམ་དམིགས་བསལ་ལས་དོན་ཆེད་བསྩལ་བའི་རང་སྐྱོང་སྒྲིག་འཛུགས་ཁག་གི་ཟུར་བཀོལ་རྩིས་ཁྲའི་རྩིས་ཞིབ། ནང་གསེས་བཞི་པར་གཞུང་གི་ཁྱབ་ཁོངས་སུ་གཏོགས་ཀྱང་དགོས་དངུལ་གཞུང་ནས་བསྩལ་མ་དགོས་པའི་རང་སྐྱོང་སྒྲིག་འཛུགས་ཁག་གི་ལོ་རེའི་འབབ་གྲོན་དང་དཔལ་འབྱོར་གནས་སྟངས་བཅས་པར་ཞིབ་འཇུག་སྟངས་འཛིན་བྱ་རྒྱུ། དེ་ལྟའི་རྩིས་ཞིབ་སྙན་ཐོ་དང་རྩིས་འབྲས་རྩིས་ཞིབ་ཟིན་པ་ནས་ཟླ་བ་3་ནང་ཚུད་འབྲེལ་ཡོད་སྡེ་ཚན་ལ་འབུལ་དགོས་ཞེས་བཀོད་འདུག་པ་དེ་དག་ལས། དགོས་དངུལ་བསྩལ་མ་དགོས་པའི་སྡེ་ཚན་ཁག་ལ་སྤྱི་ཡོངས་ཀྱི་ལོ་རེའི་འབབ་གྲོན་དང་དཔལ་འབྱོར་གནས་སྟངས་བཅས་པར་ཞིབ་འཇུག་སྟངས་འཛིན་བྱས་པ་མ་གཏོགས། འགྲོ་གྲོན་ཆ་ཚང་བསྩལ་ཡུལ་ལས་ལྷག་པའི་རྩིས་ཞིབ་བྱེད་མ་དགོས་པ་ཞིག་བྱུང་ན། གཞུང་གྲོན་དང་རྩིས་ཞིབ་པའི་ལས་འབོར་གཉིས་ཀར་ཕན་ཐོགས་ཡོང་རྒྱུ་སྙམ། 10་པ། རྒྱ་གར་གཞུང་གི་ཁྲིམས་སྒྲིག་དང་སྲིད་ཇུས་བཀོད་ཁྱབ་འགྱུར་བ་སོང་རིགས་དེབ་སྐྱེལ་ཚོགས་པ་ཁག་ལ་དུས་ཐོག་བརྡ་སྟོན་ཆེད་དཔལ་འབྱོར་ལས་ཁུངས་སུ་ཁྲིམས་སྒྲིག་གཏན་འབེབས་ལ་བརྩི་སྲུང་ཚན་པ། Compliance Cell ཞིག་ཆེད་འཛུགས་བྱས་ཡོད་པ་དེས་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་དེབ་སྐྱེལ་ཚོགས་པ་ཁག་ལ་འགྱུར་བ་སོང་བའི་གནད་དོན་རྣམས་བརྡ་སྟོན་བྱེད་རྩིས་ཡིན། 11། བཀའ་ཤག་གི་འཛིན་སྐྱོང་འགན་དབང་ཐོག་ནས་བྱེད་ཆོག་པའི་བྱེད་སྒོ་རྣམས་ཡུལ་ཁྲིམས་དང་མཐུན་ཐབས་ཀྱི་འབད་བརྩོན་གང་ཡོང་བྱེད་བཞིན་པ་དང་། བཀའ་ཤག་ལ་གྲོས་ཚོགས་སུ་གཞུང་འབྲེལ་ཁྲིམས་སྒྲིག་བསྐྱར་བཅོས་ཀྱི་འཆར་འབུལ་ཞུ་ཆོག་པའི་ཆ་རྐྱེན་ལྡན་ནའང་། སྤྱི་འཐུས་ལྷན་ཚོགས་ནས་ཞིབ་འཇུག་ཚད་འབེབས་གནང་བའི་བརྒྱུད་རིམ་ཁྲོད། ཡུལ་ཁྲིམས་ཀྱི་ནང་དོན་དང་ཁྲིམས་སྒྲིག་གི་འགལ་འདུ་མཁྱེན་རྟོགས་ཐོག་ནས། ཁྲིམས་སྒྲིག་བསྐྱར་བཅོས་ཀྱི་བགྱིད་སྒོ་ཁག་གྲོས་ཚོགས་རང་ནས་ཐུགས་འགན་བཞེས་གནང་བའི་འབོད་སྐུལ་ཞུ་བཞིན་ཡོད་ལ། དེ་མིན་བཀའ་ཤག་གི་དགོས་གལ་ལ་གཞིགས་ཏེ་ཁ་ཚ་དགོས་གཏུགས་ཀྱི་ཁྲིམས་དོན་རིགས་སྐབས་མཚམས་ཁྲིམས་སྒྲིག་གཞིར་བཟུང་བསྐྱར་བཅོས་འཆར་འབུལ་ཞུ་དགོས་ཁག་ཞུ་རྒྱུ་བཅས་ཀྱི་གཞུང་འབྲེལ་གསལ་བཤད་དུ་བཀའ་ཤག་གིས་ཕྱི་ལོ་2024་ཟླ་བ་9་པའི་ཚེས་19་ལ་དཔལ་ལྡན་ཚོགས་གཙོ་མཆོག་དེའི་ནང་སྲིད་བྱུས་ཟེར་ཡ་དེ་ཡང་ཇ་ཞབས་ཀྱུ་བྱུ་ས་བྱུས་ཁྱེར་ཏེ་བཞག་དེའི་སྐོར་ལ་སྔས་མ་དགོངས་ཚུལ་བྱུང་བ་རེད། དེ་གའི་ཚང་མ་ལོ་ཕ་ཡ་དང་ཇ་ཞབས་ཀྱུ་བྱུ་ས་བྱུས་བཟོས་གནང་རོགས་གནང་ཞུ་ཡ་ཡིན། ལགས།